སློབ་གྲྭ་ཟུར་བཅར་བཏང་སོང་། མོ་ཊ་ཆུང་ཆུང་ཞིག་ནང་། ལྕགས་སྒམ་གྱི་ལྕགས་སྒམ་གྱི་ལྕགས་སྒམ་ཡོད། རྒྱུ་ནོར་ཚང་མ་ལྕགས་སྒམ་ནང་བླུགས་བཏང་སོང་། དང་ཤོས་ག་རེ་མཐོང་སོང་ལབ་པ། ང་ཚོའི་སུ་ཇཱ་གི་ཕུཊ་བོལ་ཐང་འདི་མཐོང་སོང་། ཐལ་བ་འཚུབ་འཚུབ་རེ་མཐོང་སོང་། ཨ་ཡ་སེམས་པ་ཅིག་སྐྱོ་ལྷང་ལྷང་རེ་བྱས་སོང་། ད་དེ་དུས་སླེབས་ཚར་སོང་ལ། རྒྱལ་ས་ཁམས་ཚོ་ཐང་སྐྱིད་དེ་བྱས་ལ། དེ་ནས་གཅིག་བབས་སོང་། ད་ནི་ཡིག་ཚང་མདུན་དེ་ལ་བཞག་སོང་། ད་ནས་ག་ལེ་ག་ལེ་སྒམ་དེ་ཚོ་ཨོན་ཁྲིད་འགྲོ་སོང་། ཨ་ཅག་རྒན་པོ་དེ་ཚོ། ལྕགས་སྒམ་འཁྱེར་ནས་ཕར་ཕྱོགས་ནས་གཅིག་འཇུས་ར་ཚུར་ཕྱོགས་ནས་གཅིག་འཇུས་ར། ལྟད་མོ་བོད་ནང་འདི་ཡོད་ཀྱི་སུ་ནི་ཏ་ལ་ཡོད་ད། གླ་ཆ་ལས་ཨོ་ནི། གླ་ཆ་ཚེ་ཨ་ལས་གླ་ཆ་ཨོ། གླ་ཆ་མཐོང་ཡ་མེད་ཨ། ཨོ་འདི་ལས། ཚེ་བརྟན་འགྲོ་བ་སྐད་བཏང་སོང་ད་ཐུག་པོ་བྱས་ཏེ། ནང་བཟོས་ད་ཨ་ས་ཤི། ཨ་མ་ཤ་མེད་ཐུག་པོ། ཐུག་པོ་ཟ་སྐད་བཏང་སོང་། ཐུག་པོ་བཏུང་ག་ད། ཐུག་པོ་བཏུང་ག་སྐད་བཏང་སོང་། ཡག་པོ་འདུག་ར། ཁ་ལག་ཡ་ཕི་རེཤ་ཕི་རེཤ་དེ་རོ་དེ་ཡག་པོ་སོས་པ་སོས་པ། སོས་པ། མི་ལས་ར་ཡ་བྲོས་འདྲ། རྒྱགས་སོང་ན། རྒྱགས་སེ་རྣམ་དཔྱོད་མ་སྤྲད་ཨ་ཀོ་ཆུ་མི་ཆུ་ད་རིང་ད་མ་སྤྲད་ཨ་ཀོ་ཆུ་མ་འདི་མ་ཆུ་ད་འདི་ང་ཡི་ག་སི་མར། ཅི་མ་ང་མཉམ་དུ་འགྲོ་ཐུབ་སོང་མ་དངོས་གནས་ལས། ད་རིང་ད་ང་རང་ཡང་ཡིན་ད་ཨ་ཀོ་ཆུ་ཆུ། ལེ་བིན་ཡོད་ཤ་ཤོ། ལེ་བིན་ཁྱོད་སེམས་མེད། ཤ་ཤ་ཤ། སེམས་མེད་ཨ་གདོང་འདྲ་ལེ་བིན། ཁོང་ཚོ་མགྲོན་དང་ཁ་ལག་ཟ་ཚར། ཁ་ལག་ཟ་ཡིན། ཞིམ་པོ་བྱུང་སོང་། འཐུང་དགའ་པོ་བྱུང་སོང་། ཐུགས་རྗེ་གནང་། ཁ་ཁ། སྐར་མ་བརྒྱད་ཁ་ལག་ཟ་ཚར་འདུག་གྲོགས་མོ་མཉམ་དུ་འགྲོ་དུས། གྲོགས་མོ་སྐུ་གཟུགས་རྩ་རིང་མཉམ་དུ་འབྱོར་ད། གྲོགས་མོས་ཐུག་པོ་ཚ་བ་ཞུ་ཅེས་དེ་རིང་། ཡག་པོ་བཏུང་ཐུབ་མ་ས་ཁྱེད་རང་རྒྱག་བསྡད་ད། སུའིཊ་ཅག་ཟ་མེད་ཟེར། མེད་ཁྱོད་ཟེར་གས། ང་མེད་ཐུག་པོ་འགྲོ་བསྡད་ད། དེ་ཚོ་ཨ་སི་དང་དེ་ཚོ་རྒྱན་དུས་རྒྱབ་ནས་གླེང་འོ་ཡ། དེ་ནས་གླེང་འོ། གཏོང་ལ་ལ་འཆམ་དེ། ད་གཏོང་པ་ཆགས་ཚར་ད། སྐུ་མདུན་འཁྲུངས་སྐར་ཚར་ར་སྐུ་མདུན་ཕེབས་ར། འདི་དམ་ས་ལ་ཡང་འདི་གཏོང་སྲིད་འགྲོ་ཆེ་ད། ཨ་ཤེ་ར། ཨ་ཉོ་སི་ཡོ་ལེ་རེ་ཤ། མཉམ་དུ་རྒྱག་འདུག་ཀོ་རེན་གྱི་སེལ་ཕིཤ། ལོ་འདི་ཤོག་སྟེ། ཅང་མ་འདི་ཁོང་རྒྱལ་རེད། མིག་ཤེལ་ར་ད་སེ་འགྲོ། རེད། དེ་ལས་ཤི་དེ། ལ་པུ་པུ་ལ་དེ། དེ་ཞེ་དུ་ད་ཁ་ཤས་ཀྱི་ད་ལྟ་དེ་ཅིག་གདོང་འདྲེ་ལ། ད་གདོང་འདྲེ་ཚོ་སྐོར། མེ་ལྕགས་གཏོང་དོ་ཨིན་ཅི་དུ། གདོང་འདྲེ་དེ་མིང་ཅིག་རེད་ད། ཉི་མ་གདོང་འདྲེ་ཚོ། པར་ཞིག་རྒྱག་ལེ། སབ་ཏ་འགྲོ་ཆ་ཞོག་ངས་ཕོང་འདྲ་ཞིག་ཚོ། ཨ་མ་ཝེ། ཨ་མ་ཉི་མ་མེ་ཏོག་འགྲོ་ཆ་ཞིག་ཞྭ་མོ་འཛུགས་ཁོ་ཡིན་ཟེར་ད། སོ་སོ་ག་རེ་མོ་དེ་གཉིས་ཟིན། དེ་ཤ་ཚ་བོ་ཞིག་ཨ་མ་ཀེ་ཞི་མི་འགྲོ་ཆ་ཞིག་དེ་ཡག་པོ་འདུག་འདི་རེ་རེ་བྱུང་གཉིས་དེ། རང་ཅོལ་ག་རེ་ཡོད། ཁུག་མེད་ལ། ཤག་ཏུ་ཁུག་ར། ཉག་ཏུ་ཁུག་འདི་ཁོ་འདི་ཁོ། འདི་ཁྱོད་ར་ཁྱོད་ར་ག་ལོས། ང་ཡེ། དེ་མོ་ཀེ་དོ་ཉོ་ཁྲིས་སི་མས་རེད། དེ་རང་ཁོ། ང་དེ་ཁོང་བོད་པ་བ་ཞིག་ཆུ་རུད་ཁྱོད་དེ་ཐུ་ལའོ་ད། གོ་བ་ཕི་ག་ཞིག་དེ་ཁོ་ཡང་ད། ཨོ་ཤི་ཉི་ཐུ། ཁྱང་ཉི་ཐུ་རེད། མ་རེད། ཕྱི་དང་ལོ་ཡིན་ཟེར་ངའི་དགོན་ད། དེ་དུས་ལ་ཡིན་ཟེར་རེད། འཚང་ཁ་ཡོད་ཟེར་ད་རང་ཅོལ་དེ་ཡོད། I love you དེ་ཡོད། དེ་གོན་གི་མ་རེད། དེ་ལེན་པོ་ཟེར་ད། དེ་ལེན་པོ་ཟེར་རང་། ནག་པོ་ཡིན་པས། དེ་སྔོན་པོ་ར། ལེན་པོ་དེ་གི། ནག་པོ་ལེ་ལེ་དེ་ཨ། དེ་ཁོ་དེ། རེད། ཨ་ལེ། ཨ་མ་དེ་དེ་ཆེ་ལ། ཤི་ན་ཚ་ཞིག་ཏུ་མི་དེ། དེ་ཁོ་ཚེ་འགྲོ་ར་ཏུ་ཏུང་དང་ལེན་པོ་ཞུ་དུ་བས། ཁྱོད་ལེན་ས་དེ། ཁྱང་ལེན་པོ། ཁྱང་ཁོ་ཁྱེད་གཉིས་ཁོ་ཁྱེད་གཉིས་ལེན་པོ་གཅིག་པ་གཅིག་པ་ཁོང་། ཨམ་ཆི་ཁྱོད་རང་གོན། དེ་འདུག་ང་ཚོ་གཅིག་པ་གོན་དགོས་དེ་གསུམ་འདུག་ཨ་ལེ། དེ་ཁོས་དེ། དེ་མེད་རྒྱུ་རེད་ཤི། དེ་སྟོང་པ་ཡིན་ས། དེ་ཡག་ས། དེ་མ་གོན་ན་ཡག་ས། ཁོས་གོན་ན། ཨོ་ཡ་དེ་ཆགས་སོང་། ཆགས་སོང་། དེ་གོན་དེ་གོན་ནམ་ཆོས་ཁྱོད་རང་། དེ་ཇི་སར། ད་ལྟ་གོན་མེད། དོ་ཉོ་ད་ང་གོན། དེ་ཨ་འདྲ་འདུག་ད་ཡང་ཀོ་གང་གོན་ཡ་ཁྱད་མཚར་པོ་འདུག་ཁྱད་མཚར་པོ་འདུག་ཡོད་ན་ཡ། ཁྱད་མཚར་པོ་འདུག་མཚམས་མཚམས་ཡང་ཀྱག་ཀྱག་ཚོགས་འདུག་ལེ། ཨ་ལེ་ཨི་མོ་ཇི་ཡོད། འདི་གོན་མེད། པམ་ཀིན། འདི་གོན་ཡོད། ཇི་མོ་ཨོ་ཤི་གོན་ཡོད། རྣམ་ཅི་གཅིག་གཡོ་བ། མོ་ཀེ་མ་ཡོ། སིའུ་སིའུ། ཀྱག་ཀྱག་ཚོགས་འདུག་ཡ། རང་གོན་དང་ལེམ་པོར། རང་སྙིང་རྗེ་མོ་དང་གདོང་ཆུ་ཆུ། ཨོ་ཁོ་ཡར་ཆེ་རང་ལེམ་པོར། སོ་རི། ཨོ་དེ། ཨ་མ་སྙིང་རྗེ། ངའི་སྐད་ཆ་རེད། ད་ང་ཚོ་འགྲོ། དགེ་རྒན་ཁྱེད་གཅིག་ཏུ་ང་གོན་མེད། ང་ཚོ་འདི་རང་ར། ཨོ། འདི་རང་གོན་ར། ཨོ། ཞི་མ་མང་པོ་གོན་ལེན་པོ་མི་ད། ད་ཁ་ཉིན་སྙིང་སོག་ཚེ་འགྲོ། ཡེ། འདི་ན་འཛུལ་བས། འདི་ཆ། ག་རེ། ཨ་ལེ་ཀེཤ་ནེ་མེ་རེ། ཨ་ལེ། ག་ལུག་ས། ཨ་ལུག་དང་ཤི་ཤི། སྒོར་མོ་ག་རེ། སྒོར་མོ་200ཡིན་ན་ཞིམ་པ་དེ་ཆེ་མང་ཆེ་རྒྱུ་མང་ཆེ་རྒྱུ་བྱས་མེད། Need to pay 200. སྒོར་མོ་200ལོས་ཤི་ད་དེ་ན། ཨོ་ཀེ། Personality ད་མེད་འདུག texture ད་མེད་འདུག nature འདུག pink འདུག retro འདུག་ག་རེ་ག་རེ་དགོས་ད། དེ་ན་ནམ་རྒྱུན་འགྲོ་པིང་པིང་དོ་སྙོམས་དེ་ཚུན་ཆོད། ད་ཨེ་ཌི་རེ་སི་དེ་ཧ་དེ་ཁ་ཆེ། ད་ང་ཚོ་ཁ་ཆེ། ང་མཚམས་མཚམས་ཡོང་ཞིམ་པ་འདི་ཆེ་དེ་འདུག་ད་ཨང་ཀི་འགྲོ་དེ། འགྲོ་འདུག་ད། དེ་འགྲོ་དེ་རུ་ད། སྟར་བྱེད་ན་ཨ་ནི་དེ། ཧེ་པི་བར་ཐི་ཌེ་རེད་ད་དེ། ཉི་མ་མེ་ཏོག་དེ་ད་སྙིང་རྗེ་མི་འདུག་ལབ་དེ་ད་མིན་པས། ཚ་ར་ཉེ་དགོས། ད་དོ་ཐིམ་གོ་ར་ཚ་ར་ཉེ་རེད་ད། ཨོ་ཁེ་ཡིན་པ་ཞིག་ད། ཡིན་པ་རེད། སྒོར་མོ་200ལ་བས་ཏིས་ཏེ། ག་རེ་དགོས་ད་དེ་ཉམས་པུ་ལི་སི་སི་ཊི་ཀར་ག་རེ་དགོས། ཡེ་སི་དགོས། དེ་ནི་ཅུང་ཞྭ་མོ་འགྲོ་ཐེངས་དེ། ཞྭ་མོ་གོ་ཡོད། ཨ་འདྲ་ཞིག་ད་ཏིས་ཏེ། ཆུང་ཆུང་བཟོས་ན། ཆུང་ཆུང་བཟོས། ངས་གོ་ཡོད་པས། ཁྲི་སི་མཱས་སྤོ་ལགས་འགྲོ་ཆ་ཆ་སན་ཏེ། ཚེ་ད་འགྲོ་ཨ་མ་ཡོད། ཨ་བ་འདུག་རེད། ལོམ་ཅི། ཁྱེད་དེ་ཨོ་དེ་ཤ་ན་དེ། ཌའི་ནོ་སོར་དམ། ནི་ཅིང་དམ། ཨོ་དེ་ཤ་ར། དེ་སུ་ད་ཤ་ཤ། ཨོ་དེ་ཤ་ར། དེ་ནོ་གོ་དེ་ནོ་གོ། དེ་ཤ་ཚ་བོ་ཞིམ་ནས། ཐོམ་འགྲོ་ཙི་ཙི་འགྲོ། ཁོ་ཁྱེད་ད་དེ། དེ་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 ར། ཁོང་ག་ཚུ་སུ། ཁྱོད་ལོས་ད། ཚང་ཚིག་ཡོད་སྐད། དོ་ཁོ་ཇུ། ཡ་ཇུ་ད། ཡེ། སྙིང་རྗེ། ག་ཚོད་ན་རེད། དྲུག་ར། དྲུག་རེད། དྲུག་ད་དེ། ཨ་སྟོབས་ར་ཁྱེར། ནི་པར་རྒྱག་ག་ལས་དོ་ཀོ་རེན་པར། པར་སྙིང་རྗེ་པོ་ཁྱེར་ཤག་ཚང་མ། སི་ཊེབ་འདྲ་མི་འདྲ་ཅིག་རེད། སྙིང་རྗེ་རེད་ཁྱེར་ཤག་ད་དྲན་རྟེན་ང་རང་ཚོ་གི། དྲན་རྟེན། གཞན་པ་དེང་སང་ཁ་པར་ནང་ར་ཚང་མ། འོ་དེ་ལས། འཇམ་ཡ་ཤུ་གུ། སྙིང་རྗེ་མོ་ད། དེ་དཔེ་སྙིང་རྗེ་མོ་བཟོས་ཤག་ཇོ་མ་རྒན་གོག་ཆགས་ད་ཡ་ར། ཡ་རྗེས་མ་སོ་སོའི་ནང་དུ་ལ་དྲན་རྟེན་ཅན་བྱ་ཡ་ར། རེད། རྩིག་པའི་སྒང་ལ། རེད། སྙིང་རྗེ་མོ་ཡང་བསྐྱར་ཅིག་ཤུ་ད་ལ་ར། ང་ཁྱེད། གཅིག་ཁྱེད་རང་གི། དྲན་རྟེན་སྙིང་རྗེ་མོ། ཙི་ཙི་པོ་དེ་ཅི་སྙིང་རྗེ། ཡ་ཡ། ཁ་ལག་ཟ་པར་རྒྱབ་སྐྱིད་པོ་བྱུང་ཟེར་དྲན་རྟེན་ཡག་པོ་ཅིག་རག་སོང་ད་དེ། རེད་ཤག་ད་ནི་ ཐུག་པ་རེད་དེ་ཞིམ་པོ་འགྲོ་ཞིམ་སོང་། ཐུག་པ་ཚ་བོ་ གནམ་གཤིས་དང་ཆེ་ཏག་ཏག་དང་། གནམ་གཤིས་ཆར་དུས་དེ་ར། ཨོ། འདི་སེང་ཐུག་པ་རུ་ཐུག་ཡོད་ཡོད་རེད་འདུག་ན་དཔེ་སྐྱིད། རེད་ཤག་ཁོག་པ་ནང་བདེ་བོ་རུ་ཞིག་འདུག་ཐུག་པ་ཡང་ཁ་ལག་ཚ་བོ་གྲང་མོ་གང་ཚ་འདྲེས་ར་གྲོད་ཁོག་གྲོད་ཡ་ཞིག་ཕྱི་ལོགས་མང་པོ་ཟ་ཡ་མི་འདུག་ད། རེད། ཨ་ལེ་ལེ། ཇ་འཐུང་པས། ཇ་འཐུང་གས། ཇ་འཐུང་གས། ཇ་གསོལ་ཇ་མཆོད་པས། སེ་གོ་ཤོ། མཆོད་གས། ཁྱེད་མཆོད་གས། ཇ་འཐུང་ག་ལེན་དོ། ངོ་མ་ང་ཅེ་འདི་དེ། དེ་དེ་ཡིན་པས་དེ་མི་གཉིས་མ་ཞིམ་ད། དེ་དེ་ཤོ། དེ་ཚིག་གཅིག་ཏུ་དགོང་དག་གཉིད་ཤོག་མ་ད་ཕོ་ཁ་ཤས། ཨ་ཡེ་ཚན་ཏྲ་ཡ་ར་ཞིམ་ད། འཁྱག་རོམ་འཁྱག་རོམ་ཆ་སྐྱོན་འགྲོ་ཅེས། ལེ། འཁྱག་པ་བཏུང་འདུག་དགོང་དག་མཚན། མ་ཉལ་སྔོན་ལ། འཁྱག་རོམ་ནས་ལེན་སྐྱོར་འཁྱག་པ་ཞིག་རེད་དེ། མང་པོར་བླུགས་ཤིག་ཟེར་འདུག་ད། ཡག་པོ་རེད་དེ། ཡག་པོ་རེད། སྐིན་དང་ཚང་མ་ཕན་གི་དང་སི་ཊེ་རེས་ལེ་ཡ་དང་། ན་ཏི་རོ་རེད། གི་རིན་ཊི་རོ་ཞིག་རེད་ད། ཡ་ཇ་པན་ག་ཅི། ལོ་མ་ནས་བཟོས་རྒྱུ། ཏིག་ཁག་ཏི་ཏིས་འདུག་ཁོ་ལ། ཏི་དེ་ཡག་པོ་ཁྱེད་དེ་ལེ། ལོ་མ་བཟོས་རེད། ལོ་མ། གི་རིན་ཊི་རོ་ལེ་ད་ཁོང་ཚོ། ཞིམ་པོ་ཞིག་འདུག་ཡ། ཞིམ་དེ། ཡག་པོ་ཁྱེད་ད། ཆེས། ཚ་བོ་རེད་རང་། ང་ཚ་བོ་རེད། ང་ཚོ་ངམ་འདི་སླུག་འདུག་ང་མི་འདི། ཁོ་ཅི་ནི་ཅེ་ལུ་ཡོད་སོང་། ཁ་ཏུ་དེ་ཅི། ཁ་ཏི་དེ་སུ་ཡོད་རེད་དེ། ཨ་ལ། གྲིན་ལིབ་སི་ནས་བཟོས་འདུག་ཨ་སེམས་ཞིམ་པོ་ཟ་ཡ། ང་མེད། ང་གྲོགས་པོ་ཞིག་དེ། ང་ལས་ལེན་པ་དེ། ཚོང་ད། རེད། ཞིམ་འདུག་ཨ་མ་གནམ་ལ་ཡོད་རྒྱུ་ས་ཆེ། བུ་རྫིག་པོ་དང་བུ་མོ་མཛེས་མ་མཐོང་ན་གནམ་ཁྱེར་སྐྱོད་འདུག་འདི་རེད་འདི་འདི། བུ་མོ་མཛེས་མ་དངོས་གནས་ཁོ་རང་དེ་བཞག་འདུག་ཡ། ནམ་ཅི། སྤེན་འགྲོ་བ་ལ་མཛེས་མ། མཛེས་ར་ཅི་རེད། གཟུགས་བྱད་ཡག་ག་ཅི་རེད། གཤིས་ཀ་འཇམ་པ་ཅི་རེད། ཨ་མ་བལ་ནང་བཞིན་ར། བལ་འགྲོ་ད། འཇམ་པོ་འཇམ་པོ། འོ་འདི་ད་ང་ལ་འདི་ཁྱི་འདུག་ད་ལོ་སར་ང་ཚོ་དགུ་ཐུག་ལ་འདི་བྱེད་ཡ་ཡ། མཚམས་མཚམས་འགྲོ་ཡ་བྱེད་ཡ་ཐུག་པ་ན། འོ་འགྲོ་བལ་འགྲོ་ད། ཟླ་བ་འགྲོ་ད་མཚམས་མཚམས་སྡུག་ཅག་ན་ང་ཁ་ཁྱི་འདུག་ཟེ་མ་རང་མགོ་ཁྱི་དེ། ཟེ་མ་རང་མགོ་འདུག་མ་རེད། སོ་ལོ་ཁྱིམ་འདུག་འདི་ཅི་ཁྱི་མ་སེ། འདི་ཅི་ཁྱི་མ་སེ། ཁ་ཁྱི་རང་ཅིག་དྲན་པ་སེ་འདུག་སི་པན་འགྲོ་ཁྱི་མ་སང་ཡ། སྡུག་ཅག་ན་ལ་ང་ཨ་འདྲེ་རོ་ཁྱི་ཞུ་ཁྱི་མ་ སྡུག་ཅག་ཁྱི་མ་ར་མ་ཤི། ཅི་ད་འདུག་གི་ན་ཡོ་བ་དོ་ཡ། ཞེ་ར་ཁྱི་མ་སེ་མ་འདི་ཁྱི་འགྲོ་བལ་འགྲོ་ད་ཉི་མ་འགྲོ་ད་ཟླ་བ་འགྲོ་ད་འདྲེ་ར་འདི་ད་ཡ། འདི་ཡ་ཤིག་འཇམ་པོ་དེ་ད་དངོས་གནས་འདུག་ང་རང་གིས་ཚོར་ཐུབ་འདུག་ཡ། མི་མཉམ་དུ་ཅིག་སྐད་ཆ་བཤད་ནས་འཇམ་མདོག་རུ་ཆགས་འགྲོ་ཡ་ཅིག་སོ་སོའི་བྱིང་བ་མ་ད་ནས་ཕྱིར། ར་ཤི་བོར་འདི་ན་བསླབ་བྱ་ནས་ནས་ཡིན་པ། ད་ཚོ་ངའི་གྲོགས་མོ་རེད། ངོ་མ་ཤེས་ཉན་ཅི། སྐད་ཆ་ཡོད་དེ། ཁོ་བ། འདི་བ་ལ་མ་འདུག་ངའི་ཤེས་དེ་ཡ་དེ་བ་ཤི་ཡོད་ད་བ་ལ། དགའ་རོགས་ཡོད་ད། ཆང་ས་རྒྱབ་འགྲོ་ར། ད་ཆང་ས་རྒྱབ་འགྲོ་ཡོད་ད། དགའ་རོགས་རྫིག་པོ་ཅོ་རེད། ཨ་ནི། ཨ་ནི་ཅིག་སུ་གསུངས་ཅ་ལག་ཏུ་ནས་གྲོགས་མོ་རེད། རེད་སྙིང་རྗེ། ང་སློབ་གྲྭ་ཡོད་དུས་སྙིང་རྗེ། ང་སློབ་གྲྭ་ཡོད་དུས་ར་ཡ། གྲོགས་མོ་རེད། ང་ཨོ་སི་སྐབས་དང་ར། ཨོ་སི། ཁྱེད་ཚོ་2001་ལས་ར། རྣམ་དཔྱོད་འོ་ཚོ་འཛིན་གྲྭ་བདུན་པ་ར་ཅི་ཡ་ཕི་ཟུར་གཏོང་དེ་ཡ་ཁྱེད་ཚོ་ཀ་ལ་ཙ་དེ་ལ་ཁྱེད་ཚོ་འཛིན་གྲྭ། ང་ནི་འཛིན་གྲྭ་གཅིག་མ་ཞིག་ཁྱད་པར་ཡོད་མ་ད་གི། ཧ་འཛིན་གྲྭ་དྲུག་པ་རེད། དྲུག་པ་རེད། བདུན་པ་ཁྱེད་རང་བདུན་པ་རེད། ང་དྲུག་པ་ཡིན་ན་ཡང་ང་ཁོང་ཚོ་བདུན་པ་ཡིན་པ་ཡོད་ཕལ་ཆེར་ཨེ་འདྲ་འགྲོ་ཕྱིན་པ། ཉི་མ་ལྷ་མོ་ཁྱེད་གཉིས་ཞུ་འདུག་ར། ང་གཉིས་མཉམ་དུ་ང་དང་པོ་ཁོ་གཉིས་སླེབས་སོང་ད། འདི་རེད་བསམ་སྐད་མཚན་མ་ཡོད་ཊུའིན་སི་ཡོད། དཀར་པོ་དཀར་པོ་ལྕགས་དེ་ག་བཞག་རྒྱུ་གཉིས་སླེབས་སོང་། བང་ལེ་རེ་གཉིས་ཅེ་ལོ་ཡ་དེ་བཟོས་རེད་དམ་ས་རེད། ཕ་མ་གཅིག་རེད་བསམ་སྐད། ཕ་མ་གཅིག་མ་གཏོགས་བྱས་ནས་མ་རེད། མི་ཚང་མས་སྐད་ཆ་དྲིས་རེད་ཡ། དེ་ག་ང་ཚོ་གི་དེ་དུས་ལྷ་ས་སྐད་དཔེ་ཚང་མ་མགྱོགས་པོ་ར། ཨ་ནི་ཁོང་ཚོས་ལབ་ཡ་ཅིག་ཁྱོད་གཉིས་ཕ་མ་གཅིག་རེད་ལ་ཏང་དྲིས་ནས་མང་དྲགས་ར་འུ་ཐུག་ར། ཨ་ནི་མཚམས་མཚམས་ང་གཉིས་ཁ་ལོས་འོ་རེད་ཡིན་ནས་ཕ་མ་ལོགས་ཀ་ལས་ཡོད། ཁོ་གཉིས་དངོས་གནས་འདྲ་བོ་ཡོད་ད། སྐམ་པོ་ཆེ། བལ་ཡུལ་ནས་ལྷ་ནས་ཆེ་མཉམ་རེད་སྙིང་རྗེ། བྱམས་པོ་ཞེ་པོ་ཆེ་ལ་ཚེ་བརྟན་འགྲོ། སྙིང་རྗེ་བྱམས་པོ་འདི་ད་ཆེ་མེད་རེད། ང་ར་དེ་བར་ལ་ཡང་དེ་ཁ་ར་ང་ཚོ་བལ་ཡུལ་ནས་ལ་ང་མི་སྡུག་ཅག་རེད་ཡོད་དུས་བལ་ཡུལ་ནས་བྱེད་ཚུལ་ལས་དེ་ལ་ཡང་ཁ་ར་ཨིན་ཊར་བིའུ་འགྲོ་ཅིག་ཨིན་ཊར་བིའུ་ལ་ཁ་ར། ལོ་ད་ཕ་ཡུལ་ག་ནས་ཡིན་སྐད་ཆ་འོ་འདི་སྐད་ཆ་དྲིས་ཡོད། དྲི་བ་དྲིས་ནས། ཨ་འདྲ་རོ་ཆེ་ཨ་འདུག་ཨ་དམ་སར་དོ་ལེ་ར་བི་ཅིག་མི་གི་ཧང་སང་དོ་རུ་ལྟ་ཡ་ཅེ་བ་ཉི་ཉི་ཏིས་ཅིག་གཙང་མ་རོ་ཁོས། མཛེས་མ་ར་ཅོ་ར། གཙང་མཛེས་མ་ལ་ནས་དུས་དུས་ཏིས་མཛེས་མ་ཡོད་དེ་ཚོ་གཙང་མ་རོ་གོང་གོ་ར་གཞན་པ་རྩིས་ཆེ་ན། འོ་འདི། འདི་ནས་ཡང་སློབ་གྲྭ་སུ་ཇར་བཏང་སོ། མོ་ཊ་ཆུང་ཆུང་ཞིག་ན། ལྕགས་སྒམ་གྱི་ལྕགས་སྒམ་ཡོད། རྒྱུ་ནོར་ཚང་མ་ལྕགས་སྒམ་ནང་བླུགས་བཏང་སོ། ཐང་ཤེས་གར་ཐོག་སོ་ལ་བས་ང་ཚོའི་སུ་ཇར་གྱི་ཕུཊ་བོལ་ཐང་གི་ཐོག་སོ་ཐ་ལ་ཚུགས་ཚུགས་རེ་ཐོག་སོ། ཨ་ཡ་སེམས་པ་ཅིག་སྐྱོ་ལྷག་ལྷག་རེ་བྱས་སོ་ད་དེ་དུས་སླེབས་ཚར་སོ་ལ། རྒྱལ་ས་ཁམས་ཚོ་ཐང་སྐྱིད་རེ་བྱས་ལ། འདི་ནས་གཅིག་བབས་ད་ནི་ཡིག་ཚང་མདུན་དེ་ལ་བཞག་སོང་། ནས་ག་ལེ་ག་ལེ་སྒམ་དེ་ཚོ་ཨོན་ཁྲིད་འགྲོ་ས་ཨ་ཅག་རྒན་པོ་དེ་ཚོ། ལྕགས་སྒམ་ཁྱེར་ནས་ཕར་ཕྱོགས་ནས་གཅིག་བྱོས་ར་ཚུར་ཕྱོགས་ནས་གཅིག་བྱོས་ར། འདི་ངའི་རེད་འགྲོ་ལས་དོ། འདི་ཁོང་ངའི་ལྟ་ཡ་རེད་འགྲོ། ཨ་ནི་དེ་ནས་ག་ལ་སོ་ང་ཚོ་གི་རྒྱལ་ས་ཁམས་ཚན་ལ་ནི་ཁང་ཁ་རེ་ཧོར་འགྲོ་ཆེན་པོ་བྱོས། དེ་ན་བཞག་ས་ལས་སྐྱོ་ག་ཚོད། དེང་དེང་ཇི་ར་སང་། ཨ་ནི་ད་དེ་ནས་ཅིག་དེ་ཟླ་བ་གཅིག་དེ་བས་ཅིག་ཟླ་བ་གཉིས་དེ་ལ་ང་ཚོ་ལོ་གསར་ཁེལ་སོང་། ཨ་མ་སེམས་པ་ཤུགས་སྐྱོ་སོང་དེ་ད། བོང་གུ་ཨམ་ཅོག་རེ་རེ་བཅས་བཏང་གི་ཡོད། ལས་ཚར་སོང་ཡ། ད་བོད་ནང་སོ་སོ་དེ་ཡོད་ར་ནམ་རྒྱུན་གྱི་སྣང་བ་འགྲོ། བོད་ནང་ཁྲ་རྒྱུ་བཏང་གོ་ར་ལྷ་ས་དང་ལོ་གསར། ཨ་ནི་ཕ་མ་ཡི་དྲན་ངེས་འགྲོ། རེད། ནས་ང་ཨོ་མཁྲེགས་པོ་རེད་ཤི་དེ་དུས་མིག་ཆུ་རོ་ཁྱེར་ཤོག་མ་སོང་ད་སེམས་པ་ད་འགྱུར་དོ། སེམས་པ་ད་སྐྱོ་སོང་། དེ་དུས་ང་ཨ་ནི་འོ་དེ་དུས་ཧོ་ན་ལ། རྒྱལ་ས་ཁམས་ཚན་ང་ཚོ་ཧོ་དེ་ན་ལས་ནི་བུ་མོ་གསར་བ་གཞན་པ་འདི་ད་མང་ཆེ་ངུས་དེ་འདུག་སྙིང་རྗེ། སྐད་རྒྱབ་ནས་ངུས་ཡོད་ཅེས་ཁ་ཤས་ད་སྙིང་རྗེ། ཁ་ཡོད་མ་རེད། བོད་ནས་སླེབས་ཚར་ཟེར་ར། ཁ་ལག་བྱུག་མ་ར་གནམ་གཤིས་བྱུག་མ་ར། སྐད་ཤེས་མ་ར་ད་ང་ཚོ་འོ་དེ་ལས། མཉམ་དུ། བོད་བསྡད་དུས་ང་ནི་རྒྱ་གར་ལ་ར་ཨ་མ་གི་སྐྱིད་པོ་ཞུ་མཐོང་གི་ད་ལྟད་མོ་དེ་ལྟ་ར་འོ། ལྟད་མོ་ལྟ་ར། ལྟད་མོ་ལྟ་ར་མགོ་སྐོར་བཏང་ས་ཞིག་ངེས་ཚེ། ཀྲུང་དབྱིན་ལས་ཆོག་ཨ། ཨོ། དེ་དེ་ག་རེ་ལྟད་མོ་བོད་ནང་འདི་ཡོད་ཀྱི་སུ་ནི་ཏ་ལ་རེད་ད། གླ་ཆ་ལས་ཨོ་ནི། གླ་ཆ་ཚེ་ག་ལས་གླ་ཆ་ཨོ། གླ་ཆ་མཐོང་ཡ་མེད་ཨ། ཨོ་འདི་ལས། ཨོ་འདི་རེད་ནམ་ཞིག་ལ་སློབ་གྲྭ་དེ་ཚེ་ཨ་འདི་ནས་ག་ལེ་ག་ལེ་ཡང་ང་གོམས་ཤེས་སྐྱིད་པོ་རུ་བྱུང་ཡ་བྱུང་ཡ་ཡང་ཕ་ད་གཅིག་ང་སེམས་པ་སྐྱོ་ཤོས་དེ་ཁ་ལག་དེ་སེམས་པ་སྐྱོ་བོ་ཡོད་ར་ང་ཚོ། གྲོད་ཁོག་རྒྱགས་པ་ཞིག་མེད། བསམ་ཚང་འདི་ཡོད་མ་ར་ད་ང་ཚོ་འགྲོ་ཡོད་ན་སྤུན་ཀྱག་མེད་དུས་དཀའ་ལས་འཕྲད་བྱོས། ཡ་རེད། དྲན་ན་ཡོད། འདི་ལ། ཆུ་བཏུང་ར་གྲོད་ཁོག་ལྟོགས་ན། ལྟོགས་ན་ཆུ་བཏུང་། གྲོད་ཁོག་ལྟོགས་ན་ཐབས་ཤེས་ཅི་ཡོད། གཅིག་ག་ཅིག་ལ་བས་ཞུ་གི་ཡོད་ཀྲིང་ངོ་དེ་གང་ཚ་ཟ་ཐུབ་མེད་ང་། ངས་ཕྱེད་ཀ་ཡོད་ཉན་ཁུ་ན་ཤ་ཞིག་ཀྲིང་ངོ་དེ་ཏིས་སྐམ་པོ་རོ་ཆེ་ར་དེ་བྷི་རེག་སྐབས་ལ་ཡང་རུམ་ལ་ཡང་འགྲོ་ལྐོག་ཟ་རྒྱག་ས། ཆུ་ན་བན། ཆུ་ཚ་བོ་རང་མ་རང་ཚ་ཚ་ཆུ་རང་མ་ར་ད། དཀར་པོ་ཟ་བོད་སྨན་ཟ་མཁན་ཡོད་ཁ་ཤས་འབྱོར། དེ་ཚོ་ལ་ཆུ་ཕོར་པ་འདྲ་བྱིན་ན་ད་ག་སེ་འབྱོར། འོ་འདི་འགྲོ་བོད་སྨན་ཟ་ཆུ་ཚ་བོ་ཡོད་མ་ད་ང་ཚོ། བོད་སྨན་ཟ་མཁན་ཐོབ་ཐང་ཡོད། རེད། ཆུ་དཀར་ལ་ཡོད་བཏུང་ཡོད། དགུན་ཁ་ལ་ཨ་མ་ཚ་བོ་ཅིག་རང་ད་ཤི་ར་ཤ་སང་པོ་ཡོད་འདི་ལས། ཆུ་ཚ་བོ་ཅིག་ཡོད་མ། ང་དེ་ག་རྩམ་པ་དེ་དེ་ཅིག་ཡོད་ང་ཚོ་རྩྭ་རྒྱག་ཡོད། ཨ་ནི་ཨ་ཅག་རྒན་པོ་དེ་ཚོ་ཡི་སྤྱང་པོ་དང་བྱེ་མ་རྩྭ་རྒྱག་ཡོད། དེ་ཉག་དེ་དང་བྱེད་སྐྱོ་ནི་ང་ཚོ་ད་ཡོད་མ་རེད་བསམ་བློ་དེ་འདྲ་གོ་ཡི་ཚུལ། ཨ་ནི་མཚམས་མཚམས་གཡག་ཆོག་སང་པོ་ཡོད་གཡག་གཡག་ལས་ཡོད་པའི་དཀའ་ལས་ཏོ། ཡོད་མ་རེད། ང་འདི་འགྲོ་རེད་ད་སུ་ཇཱ་ལ་སྒྲུང་ད་མང་པོ་ར་བྱས་ནས་ག་ལེ་ག་ལེ་བྱས་ནས་ནས་ང་ཚོ་ལྷ་ས་ཡི་ད་རོགས་པ་གུ་རུབ་ཅིག་ཆགས་ད་སྐྱིད་པོ་རུ་བྱོས་རེད། འདི་དུས་ཚོད་དེ་ལས་འཛིན་གྲྭ་གྲོལ་ད་ཡ་གཅིག་བར་ཌེ་རེད་ལ་བི་སི་ཀེཊ་གི་སྒྲིག་བྱས་ཆོག་ཀེག་བཟོས་བྱས་ཆོག་སྐྱིད་པོ་ཡོད་ས་དེ་ཡིན་ནས་སེམས་པ་ད་དཔེ་སྐྱིད་པོ་ར། སེམས་ཁ་སྐྱིད་པོ་འདུག་ཁ་ལག་ཟ་ནས། དེ་དུས་སེམས་པ་སྐྱིད་པོ་རུ་ཞིག་འདུག་གས། ག་རེ་མེད་ནས་གཅིག་ཡ། མེད་ནས་སེམས་པ་ཚོར་བ་སྐྱིད་པོ་རུ་ཞིག་འདུག་ད་དེ་ག་དེ་ཡོད་མ་ར། སེམས་ཁྲལ་དེ་ཡོད་མ་ར། ཨོ། ར་དེ་དུས་ལྷོད་ལྷོད་ར་ཅིག་ཟ་ཡ་དང་ང་ཚོ་ར་ཡ་ཅིག་ར་འགྲོ་གོ་ར། ང་ཚོ་འདི་སོ་སོ་བསམ་དང་ད་ལྟ་འགྲོ་ཡིན་ན་མ་སྤྱི་ཚོགས་ནང་དོན་སོ་སོ་སོ་མ་བྱེད་ན། ཚར་ར། ཨོ་དེ་འོ་དེ་དུས་སེམས་པ་ལྷོད་ལྷོད་འགྲོ་ཞིག་ཅི་ནི་གཏོང་འགྲོ་འདུག་ཡ། རང་སྒྲུང་ཚང་མ་བཤད་ཚར་ཆོག་སྒྲུང་ཚང་མ་བཤད། བཤད་ཚར་ད་ཉེ་བོ་ར། མུ་དེ། མུ་ཏོ་གོ་ཞུ་དུ། མུ་མེ། ང་དུས་ཁྲག་གོ་བཤད་ཚར་ཤི། ལ་མེ་ད་རང་ཅོ་ངུ་དེ་ལེ། རང་སྒྲུང་བཤད་འདི། ཁོ་ཁྲག་པོ་རེད་ད། ཨ་བ་ཟེར་རེད། ཆུ་ཚ་བ་ཤི་ཆ་དང་ཆུ་ཚ། ཁ་བ་རུ་དེ་ཆ་ཅི་ནི་ང་ཆ་སེ་ངའི་ཆ་པོ་ཁོང་ག་ཅི་ནི། ཁོང་ཁོང་མ། ཁོང་གོ། ཀང་ཅི་མ་ཅ་གོ་སེ། ཨོའི་ག་རམ་པ་ནི་ན་please. Thank you. དེ་གྲོགས་སྟོན་ལ་ཤེ་ཀི་ར་འགྲོ་འགྲོ་དེ། ཤེ་ཀི་ར་འགྲོ་ཆ་དེ། ལ་ལེ་ལ་ལེ་ལ་ལེ་ལ་ལེ། མིག་ལོ་གི་ལ། རྐང་པ་ལ་ཡ་འདི་མེད་ད་ལོ། དྲི་མ་རུ་ཆེ་མེད་ད་ལོ། ད་མེད་ཧ་གོ་ཙི་སེམས་ན་མ་སེ། བུ་མོ་སྙིང་པོ་ཐུག་ནས་དགའ་པོ་བྱུང་ར། ཇི་མ་ཡང་ང་ཚོ་ཐུག་པའི་རེ་བ་ཡོད། ཡིན་དེ་ཡིན་མ། གྲོགས་མོ་སྙིང་པོ་རྩ་ཆེན་པོ་ར། ར་མ། ངས་བྱས་ངས་བྱས། སང་ཡང་གྲོགས་མོ་གསར་པ་བཟོས་ཤིག་འདུག་གདེང་ཚོད་གླེང་ད། དེ་ལྟར་རེད། མི་གསར་པ་ཤར་ཤར། ཚ་བོ་གྲང་མོ་སྤྲད་ཡོད་མ་རེད་ཁྱེད་རང་། རྔམ་རྔམ་སྣང་ངུ་ན་ཉན་འགྲོ་ཕྱིར། མང་པོ་སྤྲད་ར་གྲོད་ཁོག་བུད་ད་ཡ། ནམ་རྒྱུན་ང་འདི་བཏུང་མེད་ད་ཚ་བོ་མི་ཤེས། དེ་རིང་ད་ག་སི་བཏུང་སོང་། ལོ་ཀོ་ཀོ་ཧྥི་ད་སི། ང་ཡི་ག་སི་འོན་ཏེ་ཆེ་བཏུང་ངི་གྲོ་ལ་སི་ཚང་མ་སྤྲད་ར། སྤྲད་ས་ཡ། ང་ཚོ་ལོ་རྒྱུས་མང་པོ་རེད། བཤད་ནི་བཤད་ས་ཡ་མ་ར། བཤད་ནི་ད་རྫོགས་ཡ་ཡོད་མ་ད། འོ་མཚན་གང་དེ་ལྷག་དོ་གོ་དོ། འོ་མཚན་གང་ལྷག་ནས་དེ་བཤད་ས་མ་ད་རྫོགས་ས་མ་ད། དེ་མཚམས་བཞག་ར། ཨོ་ད་རིང་ད་ར་མཚམས་བཞག་པ་ནི་སྐྱིད་པོ་བྱུང་སོང་ད་ཐུག་ནི། ཅིག་དུས་ཚོད་མང་པོ་ད་མཉམ་དུ་བསྡད་ར་མ་སི་ལེ་བསྡད་པའི་དུས་ཚོད་དེ་ཡང་དེ་སྐྱིད་པོ་ཆེན་ཧང་པོ་བསྡད་ར། ཨ་ནི་ཐུགས་རྗེ་གནང་། རྗེས་མ་ཡང་གོ་ནས་མཇལ་བའི་གི་སྨོན་ལམ་མང་པོ་ཡོད་ར། Cheers. Bye. གཟིམ་འཇག་གནང་གོ། གཟིམ་འཇག་གནང་གོ་ཚང་མ། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་།